ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་ང་ཚོ་དེ་ལྕང་གོ་ལ་ས་ལུང་པ་དེ་སླེབས་ར། ད་དེ་ལ་ཉི་མ་བཞི་པ་ཆགས་འགྲོ་འདུག་ད་དེ་རིང་ང་ཚོ་ཕའི་ནལ་ལི་བོད་གོ་ཅི་ས་མཚམས་དེ་འགྲོ་ཡ་རེད། ཁ་སང་ང་ཚོ་མ་པུ་ལ་ས་ས་ཆ་ཅིག་དང་འོ་འདི་ལ་ང་ཚོ་ད་ཤོག་གུ་ལེན་ཚང་མ་བྱས་ཚར་ར། ཨ་ནི་དེ་རིང་ཡང་ག་ལ་འགྲོ་འོ་འདི་ཕར་བལྟས་ར། ཨ་ནི་ཁོ་ཚོ་ཡི་ཀར་འདྲ་བོ་ཅིག་སྤྲད་ལ། འོ་འདི་གྱོན་ནས་ནི་ང་ཚོ་བོ་ཌར་ནང་ལོགས་ཨེན་ཊི་རི་བྱས་ར་ཡོ། འོ་འདི་ལ་ཡིན་བསྡད་ས་དེ་ད་ལྟ་ང་ཚོ་ལྕང་གོ་ཅིག་ལུང་པ་ད་འདི་ལ་ག་ལོར། གེ་སི་ཧོམ་སི་ཊེ་ཅིག་འདུག་ར། དང་པོ་འོ་འདི་དེ་འདི་ལ་མགྲོན་ཁང་དཔེ་ཡག་པོ་འདུག་ནི་གཙང་མ་བྱས་ཡོ། ནང་པ་རེད་ད་ཅིག་ནི་དཔེ་ཡག་པོ་འདུག་ཁ་ལག་འདུག་ཚང་མ་དཔེ་ཡག་པོ་འདུག་གཙང་མ་བྱས་ཡོ། ནི་མགྲོན་ཁང་ལ་སྒོར་མོ་1500་རེད། ང་ཚོ་མི་བཞི་ཡོད་ད། ནམ་རྒྱུན་ལྡི་ལི་འགྲོ་མགྲོན་ཁང་ལ་མི་གཉིས་བསྡད་ན་སྒོར་མོ་1500་ཡིན་པ། གཉིས་ནས་མང་བ་བསྡད་ན་སྒོར་མོ་2500་ཨེག་སི་ཊ་བེ་ཌི་གཡར་དགོས་ན་འདི་འགྲོ་ཆ་ཡི་འདུག་སྡེ་བ་ལ་ཡིན་ན་ཧང་སང་ཡག་པོ་འདུག་1500་ཡིན་ན་ད་ང་ཚོ་མི་བཞི་བསྡད་རེད་ཡོ། མགྲོན་ཁང་འདི་ད་ལྟ་ཁྱེད་རྣམ་པ་ལ་སྟོན་གོ་འོ་འདི་ལས་ར། ལགས་སོ་སྟོན་གོ་མགྲོན་ཁང་འདི་ད། དེ་མགྲོན་ཁང་ནང་མ་སྟོན་གོ་ལ་འདི་ཅིག་སྟོན་བིའུ་ཅིག་སྟོན་བིའུ་འདི་སྙོམས་པ་རེད་ལས་དེ་ཁོ་ཚོ་མགྲོན་ཁང་འདི་ས་འདི། ཨའུ་སའིཌ་འདི་རོ་དེ་ཕྱི་ལོགས་ནས་བིའུ་ཧང་སང་ཡག་པོ་འདི། དེ་ཨ་ད་ཅི་ནས་ས་མཚམས་འགྲོ་ར་དེ་ཕར་འགྲོ་ར་འདི་ཅི་ནས། དེ་བཞིན་བསྐོར་ནས་འགྲོ་རེད། འདི་ང་ཚོ་བླ་མ་དེ་འདྲ་རྫི་ས་ཁོ་རང་ལ་ཅི་ཤག་འདི་འགྲོ་ཕྱིར། འདི་ཨོ་ཀི་མི་ཡོང་སྐད་ཤེས་དེ་ཤི། དེ་ཇོ་ཀ་ད་ལ། འདི་ལ་འདི་ཟེར་འདུག་ནང་ལ་ཁྲུས་ཁང་ས་ཆ་ནང་ལ། འདི་ལ་ཅར་ཇིང་བྱེད་ས་དཔེ་ཡག་པོ་འདུག་ཡོ། དེ་ལ་སོ་ཀེ་ཊི་གཅིག་བྱས། དེ་ལ་གཅིག་བྱས། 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 འདི་འགྲོ་ཞིག་འདུག་ཡ་ཡ་ད་ཏིས་ཅི་ན་ང་ཚོ་ཁ་ལག་ལྔ་ཟ་ཡི་ར། ཞོགས་ཀའི་ཁ་ལག་དང་དགོང་དག་ཁ་ལག་ཁ་ཟས་མཉམ་དུ་ཡོད་རེད། ཨ་ནི་སྦྱིན་སྟོན་འོ་ཁ་ལག་ག་རེ་ག་རེ་ག་རེ་ལྔ་ཡིན་མིན་འདི་ར། ལགས་སོ་སྟོན་གྱི་སྟོན་གྱི་ཅིག་གོ་ཚང་འདུག་ཨ་དེ་ཁོ་ཚོ་ག་ཅི་ཕྱི་ལོགས་ལ་ཁ་ལག་ཟ་ས་འདི་འགྲོ་ཡག་པོ་རེད་ཡ། འདི་དེ་ཨ་འདི་ལ་ཚོང་ཁང་ཆུང་ཆུང་ཞིག་དེ་དེ་ན་ཇུས་དང་ཚང་མ་ཚང་ཡ་གར་གོ་གོ། དེ་ད་ཁོ་ཚོ་བྷི་རེག་ཕ་སི་ཟ་ཡ་གྲ་སྒྲིག་བྱེད་དེ་ཤག་ཨ་ལུ་པུ་ར་ཊ། ཡ་ཀ་ད་པའི། Good morning. Good morning. ཞོགས་པ་བདེ་ལེགས། ད་པུ་ར་ཊ་ཟ་ཡ་ནི་པུ་ར་ཊ། པུ་ར་ཊ་གཞན་པ་ཧོ་པེ་བཟོ་ཤག་ལྕང་གོ་བ་ཅིག་པུ་ར་ཊ་རེད་ད། པུ་ར་ཊ་གཅིག་གཅིག་ཇ་གཅིག་གཅིག་ནས་ཀུན་ཏུ་གུ་པར་ད། ནས་རེ་འགྲོ་ཞིག་འདུག་ཨ་ནི་ཕྱི་ལོགས་ལ་ཉི་མ་དཔེ་ཡག་པོ་འདུག་འདི་ཡང་ས་གཅིག་ལ་འགྲོ་ཡིན་ཟེར། ངའི་སྦག་སྦག་དེ། ངའི་སྦག་སྦག་ཁ་སང་དཀའ་ལས་ཡོད་ཁྲིད་ད། ཕའི་ནལ་ལི་ད་ཁ་སང་མེ་ཀ་ནིག་ཅིག་ཐུག་སོང་ར། ཨོ་ཞིག་བཟོ་ཐུབ་སོང་ད། ད་ལྟ་ཡ་བེད་དེ་ཐུག་ཡོད་མེད་ད་ལ་ཤེས་ཀྱི་མི་འདུག་ར། དེ་ཐུག་ན་ངས་ཅན་སྟོན་གྱི་སྟོན་གྱི་ཞིག་ཨབ་ཌེ་ཊི་བྱེད་འོ་ར། སྦག་སྦག་དེ་སི་ཀུ་ཊི། འདི་ད་ཕྱི་ལོགས་ལ་འདི་འགྲོ་ཞིག་འདུག་ཁོང་ཚོ་ལྕང་གོ་ལུང་པ་ཡོད། ཁ་སང་ང་ཚོ་བསྡད་ས་གེ་སི་ཧའུ་སི་འདི་འགྲོ་ཞིག་རེད། ཐོག་ཁ་ལ་བི་ཞིག་འདུག་ཐོག་ཁ་ད་ལྟ་བཟོས་ཚར་ཡོད་མེད་ཧ་མ་སོང་། སྐས་འཛེག་ནས་འཛེག་འགྲོ་དགོས་ས་ད་འདི་རེད། ད་དེ་ཁུ་ནུ་བ་བྱོན་ན་མིན་ན་འདིར་ད་ནས་ཡིན་ན་ཧ་མ་སོང་ག་རེ་ཡིན། ཁོ་ཚོ་ཡང་ཕར་ལུང་པ་ལ་ཁྱེར་འགྲོ་ཡོད་ས། ཀ་ཛ་ཡིན་ན་སྤི་ཏི་ཡིན་ན་ག་ཡིན། ད་ང་ཚོ་ད་ལྟ་ས་མཚམས་དེ་འདི་ནས་ཡར་ཁ་ཐུག་འགྲོ་རེད་ཡོ། འདི་ནས་ཡར་འགྲོ། འདི་ཕར་ལ་ཡང་དགོན་པ་ཞིག་ཨ་ནི་དགོན་པ་ཞིག་འདུག་ཡ། ཕ་ནས་ཡར་འགྲོ། ཡ་ཡ་ད་ང་ཚོ་ད་ལྟ་བྷི་རེག་ཕ་སི་ཟ་ནས་ཁ་ཐུག་ཐོན་འགྲོ་ཡ་ར། དུས་ཚོད་མང་པོ་བཀག་མ་དགོས་ཡ་ཐོན་ནས། ལགས་སོ་ནི་ཅི་ནས་ཨབ་ཌེ་ཊི་བྱེད་ཅིག་བྱེད་འོ་ཚང་མ་ལ། ཝའོ་པུ་ར་ཊ་པུ་ར་ཊ། ཇ། ཨོ་གའི་སི་ད་ལྟ་ང་ཚོ་ཁ་ལག་ཟ་ཟེར་ར། ད་ཐོན་འགྲོ་ཡིན་ས་མཚམས། ས་མཚམས་ལ་ར། བསམ་མདོ་ལ་ས་དེ་ནས་ཕར་ཀི་ལོ་མི་ཊར་ཕལ་ཆེར་3-4་ཟེར་ས་ར། ཨ་ནི་ཆུ་ཚོད་9་པ་ཏག་ཏག་བོ་ཌར་དུ་སྒོ་ཕྱེ་དུས་ར། འདི་སྔོན་ལ་འགྲོ་ཡ་མི་འདུག་ད་གལ་སྲིད་ཁྱེད་རྣམ་པ་རྗེས་མ་འགྲོ་ཡ་ན། ས་མཚམས་ལ་ཆུ་ཚོད་9་པ་དེ་ནས་ཐོན་འགྲོ་འདི་རིག་ས་ར། ད་9་པ་ལ་སྒོ་ཕྱེ་འགྲོ་འདུག་ར། ཨ་ནི་ཉིན་གུང་རྒྱབ་ཆུ་ཚོད་2་པ་ཡང་སྔོན་ལ་སླེབས་ཚར་བ་འདུག་ད་2་པ་རྗེས་ནས་ཡང་བོ་ཌར་སྒོ་རྒྱག་འགྲོ་འདུག་ར། དེ་ཅིག་ཨིན་ཕོར་མེ་ཤིན་ཅིག་སྤྲད་ཕན་ཐོགས་ན་བསམ་ནས་ཅིག་ལབ་ཡིན་ར། ཨ་ནི་དེ་ང་ཚོ་རུམ་ཨ་ནི་འགྲོ་གི་རེད། ད་དེ་འདྲ་ང་ཚང་མ་གྲ་སྒྲིག་བྱེད་ད་ཆ་ཞིག་པ་ང་དེ་གོ་པྲོ་བི་ཌིའོ་བཟོས་ཡོད། ཧེལ་མེ་ཊི་དེ་ཡོད་ཚད་ཧེལ་མེ་ཊི་ཉོས་ཡོད་མ་གཞི་ཡང་གོ་པྲོ་ཆ་ཚ་ར་ཡིན་ད། ཨ་ནི་དེ་འདྲ་འགྲོ་གི་རེད། ག་རེ་གི་དེ། ཨ་ཅག་པར་མིཊ་གི་ཅི་དེ་ཆོག་མཆན་ཞུས་ཤིག་དེ། ཨོ་ད་ལྟ་པར་ཅིག་སྟོན་སོང་དེ་ང་ཚོ་པར་མིཊ་གི་ཅི་ད་ཤོག་གུ་དེ་རེད། ཁ་སང་ང་ཚོ་མ་པོ་ལ་ས་ས་ཆ་ཅིག་ད་འོན་དེ་ལ་ཆོག་མཆན་ཞུ་ས་འོན་དེ་རེད། འོན་དེ་ཁྱེད་རྣམ་པ་བསྟན་ར། ཨ་ནི་དེ་ད་ང་ཚོ་འགྲོ་ཡ་རེད། ཚང་མ་གྲ་སྒྲིག་ཚར་སོང་། རུམ་ཧང་སང་ཡག་པོ་དེ་ཉི་མ་དཔེ་ཡག་པོ་ཞིག་ཞུས་ངའོ་ངའོ་ཡ། དེ་འདི་ལ་རུམ་ཅིག་ད། དེ་ནི་ཕར་བིའུ་དཔེ་ཡག་པོ་མཐོང་དེ། ད་གྲ་སྒྲིག་རེད་གྲ་སྒྲིག་ད་འགྲོ་ཡ་རེད། ང་ཚོ་ བའི་ཀར་དེ་ཚོ། དེ་ཁོང་ཚོ་མེ་ནེཇ་བྱེད་ཚོ། ཨ་ནི་འདི་རུ་རེད། དེ་ཅོ་ཀ་ཏག་ཅིག་པགས་པ་དེ་དོ། འདི་ལ་མོ་ཊ་གཉིས་གསུམ་བཞག་ཞིག་ཡོད། སོ་རི། ད་དེ་རིང་མེན་ངའི་ཨ་ཅེ་སྦག་སྦག་དེ་ད་སྦག་སྦག་དེ་སྦག་སྦག་ལ་དེ་སྐུ་ཊི། སྐུ་ཊི་དེ་ཡག་པོ་འགྲོ་བ་ཤོག་ལབ་ཡ་ར་སྨོན་ལམ་རྒྱག་ཡིན། ད་ཁོ་རང་དཀྱིལ་མ་ལ་མ་དགའ་ན་དཔེ་ཡག་པོ་རེད། དགའ་ན་ཡང་ཐབས་ཤེས་ཡོད་མ་ར། ཁ་སང་དུས་སྔོན་དུ་ད་ང་འགྲོ་ཐུབ་མ་རེད་བསམ་ནས་བཞག་བཞག་གོ་བསམ་ཟ་བོ་ལ་ཡོད། ཁ་སང་དེ་ལ་ལྕང་གོ་ལ་མེ་ཀ་ནིག་ཅིག་འདུག་འོན་ཏེ་ཅིག་བཟོས་བཟོས་སོ་ར། ད་ཁོ་ལ་ན་འགྲོ་ཐུབ་རེད་ལ་སོ་ར། ཨ་ནི་དེ་བྱས་ཙང་ང་ཚོ་ད་ཕའི་ནལ་ལི་ང་རང་སྐུ་ཊི་དེ་བཏང་ནས་འགྲོ་ཡིན། གཞན་པ་དེ་སྔོན་དུ་ཆུ་ཚང་མཉམ་དུ་འགྲོ་བསམ་སོ། ད་ནས་ཆུ་ཚང་དེ་ལ་ཀ་ལ་ཞེ་དྲག་འཛག་ཐུབ་མི་འདུག་ད་དེ་ལོ་17 18་ཁོ་རང་ཆ་ས་ལ་ས་དེ་བྱས་ཙང་ཀོན་ཌི་ཤན་དེ་དཀའ་ལས་ཁག་པོ་ད་ལ་ཐོ་བོ་ཟེར་ཐོ་རུ་ཡིན་ན་ད་ནམ་ཚར་འདུག་ར། ཡིན་ནའི་ཁོ་རང་མི་གཅིག་གཅིག་པོ་ཡིན་ན་དཔེ་མགྱོགས་པོ་འགྲོ་འདུག་མི་གཉིས་ཁྱེར་ན་ཡང་དེ་དཀའ་ལས་ཁག་པོ་འགྲོ་ཆེ་འདུག་གནས་སྟངས་འདི་ར། འོ་འདི་ལ་ཡིན་ལ་སོ་ནི། ད་ང་ཚོ་ཡ་གཅིག་འདི་ལ་འོ་བསམ་སོང་། ང་ཚོ་ད་ལྟ་འདི་ནས་ཡར་འགྲོ་གི་ར། ཨ་ནི་ཀ་ཛ་དང་ཨ་ནི་སྤི་ཏི། ཨ་ནི་སྐྱིད་དགོན་པ་ལ་ཡ་དགོན་པ་རྙིང་པ་རྙིང་པ་དཔེ་མང་པོ་རེད། ད་ཁུ་ནུ་སྤི་ཏི་ཕྱོགས་ལ་ཡོད། ད་འདི་ཚོ་ཅིག་མཇལ་ཐུབ་ན་བསམ་ད་ཞོར་ལ་ད་སླེབས་འགྲོ་གི་ར། འདི་བསམ་ཙང་ས་མཚམས་འགྲམ་འགྲམ་དེ་བ། ད་འདི་ནས་ཡ་ཀི་ལོ་མི་ཊར་ཕལ་ཆེར་30 40་ག་ཚོད་བཟོས་ཡོད་ན་མེད། ད་ལྟ་ད་ཧ་གོ་མི་ལ་ཤེས་མི་འདུག་ར། ཨ་ནི་རྗེས་ནས་ཨབ་ཌེ་ཊི་བྱེད་ཅིག་བྱེད་དགོས། འོ་འདི་ལ་ཡིན་ལ་སོ་ནི། དེ་བཞིན་སྟོན་གོ་ར། ཁ་ཐུག་ཕ་ད་སུམ་མདོ་བོ་ཌར་ལི་ར། ཨ་ནི་ཨའི་ཌི་ཀར་ད་དེ་ཚོ་ཚང་མ་ཁོང་ཚོས་བྲིས་ར། འདི་ཚོ་ཁྱེད་རྣམ་པ་སྟོན་གོ་ལ་སོ། ཨོ་ཁེ། ད་ལྟ་ན་ང་ཚོ་འདི་ལ་ཟེར་བ་འདི་ལ་ཀར་བཟོས་རེད། ཀར་བཟོ་ས་དེ་དམག་སྒར་ནང་ལོགས་དེ་རྒྱབ་ཐག་ན་འགྲོ་གི་འདུག་ཡ། འདི་ཚོ་སྐེ་ལ་ལྟ་ཡ་མཇིང་པ་ལ་ལྟ་ཡ་ཨའི་ཌི་ཀར་འགྲོ་ཅིག་བཟོས་འདུག་འོ་འདི་ལྟ་ནི་ཁ་ཐུག་ང་ཚོ་ཡ་བོ་ཌར་འགྲོ་ཡ་རེད་ཞུ་ཡ། འོ་འདི་ལ་ཡིན། ད་ད་ལྟ་ང་ཚོ་ད་ཐག་ཉེ་བོ་སླེབས་ཚར། ད་ལྟ་བོ་ཌར་ང་ཚོ་ཁ་སང་ཉི་མ་ནས་དམིགས་ཡུལ་འདི་ཡོད། ད་བོད་ས་མཚམས་འགྲོ་ཡ་བོད། ད་ཕའི་ནལ་ལི་ད་ལྟ་བོད་ལ་སླེབས་ཀྱི་རེད་ཡ། འདི་ས་བཀྲ་འདི་འགྲོ་ཞིག་འདུག་ཁོང་ཚོ་བྱེད་ཡ། འདི་ས་བཀྲ་འདི་འགྲོ་ཞིག་བྲིས་འདུག་དེ་ཚང་མ་ད་ག་ག་འགྲོ་ཡིན་མིན་ཚང་མ་དེ་བྲིས་ཤིག་དེ། འདི་འགྲོ་ཞིག་འདུག་དེ། ཨ་ནི་དེ་ལ་རྒྱ་གར་ཞིག་བའི་ཀར་ཁ་ཤས་ཤིག་འདུག་དེ་དེ་ཤི། ཁོང་ཚོ་བས་འགྲོ་ཡ་ཡིན་ཟེར་ང་ཚོ་མཉམ་དུ། ཨོ་ཁེ། དེ་དེ་ཕྱིན་སྟོན་གྱི་ཆུ་བོ་ཚང་མ། ད་དེ་ང་ཚོ་བོད་ས་མཚམས་ཀི་ལོ་མི་ཊར་20 དང་20། དེ་ད་རོགས་པ་ཚང་མ་དེ་དགོས་དེ། དེ་གེ་ཊི་དེ་གེ་ཊི། ཨོ་ཁེ། དེ་ནི་མ་ལྟ་བུ་ཀ་ཛ་ཚང་མ་དེ་ནི་མ་རེད། བོད་ས་ཆ་དེ་ནི། དེ་ནི་ཀ་ཛ་དེ་ཚོ་མ་དེ་ནི་མ་འགྲོ་དེ། ཨོ་ཁེ། ད་ལྟ་ང་ཚོ་དེ་ཊི་བེཊ་བོ་ཌར་ལས་ཐག་ཉེ་བོ་རེད། ཀི་ལོ་མི་ཊར་20་དུ་ཡོད། དེ་ད་ཆུ་ཚང་འོ་པར་གྱི་དེ་ཤི། ཨ་ནི་དེ་ནི་མ་འགྲོ་ར། ཨ་ནི་ཀ་ཛ་དང་ལྟ་བུ་ཚང་མ་དེ་ནི་མ་རེད། དེ་ནི་གང་འགྲོ་ར་དེ་རེད། བོད་བ་ཅི། ད་ལྟ་ན་བོ་ཌར་དེ་ལི་རེད་ཡོད། སུམ་མདོ་ལ་ས་ས་ཅི། དེ་ནི་མ་ཀ་ཛ་བྱས། ད་དེ་ཚོ་མ་ཚང་མ་འགྲོ་ས་དེ་མ་རེད། ཀ་ཛ་བྱས་སྐྱིད་དགོན་པ་བྱས། ཨ་ནི་ལྟ་བུ་ཚང་མ་དེ་ནི་མ་རེད། དང་པོ་ལྟ་བུ། ཨ་ནི་ནེག་སི་ཀ་ཛ་ཨ་འདི་འགྲོ་ཞིག་ཡིན་བསམ་སི་ཡོད། ད་ཅི་ཀི་ལོ་མི་ཊར་ཨ་འདི་འགྲོ་ཞིག་བྲིས་ཤག་ཨ་ནི་ཀི་ལོ་མི་ཊར་31་ལ་60་ཨ་འདི་འགྲོ་ཞིག་རེད་ཤག་ཡ། འདི་ལ་དེ། གེ་ཊི་མེན་ཨེན་ཊི་རི་དེ་ནི་སི་པི་ཏི་ཝེ་ལི་དེ་ནི་འགོ་ཚུགས་འགྲོ་འདུག་ར། ཨ་ནི་འདི་འགྲོ་ཅིག་བྲིས་ཤག་འདི་སྒང་ལ་ཊྲག་མང་པོ་དང་། དེ་རྗེས་དམག་མི་ཡོད་ཤིང་ཚུགས་འདུག་ཟེར། དེ་ཚོ་པར་གྱི་རེད་ཤག་དེ། ཨོ་ཁེ། ནི་དེ་ཕྱིན་ཡ་ལེར་སྟོན་གྱི་རིང་ཆུ་བོ་ཚང་མ་ལོ། ཨོ་ཡེ་གའི་སི། ད་ལྟ་ང་ཚོ་བོད་ལ་འགྲོ་ཡ་དེ་ཀེན་སེལ་ཆགས་སོང་ཡ། ད་བོད་བོད་འགྲོ་འགྲོ་ཡ། ད་ད་ལྟ་ང་ཚོ་ག་པར་འགྲོ་ཡ་ལབ་ན། ཀ་ཛ་འགྲོ་ཡ་རེད། ཀ་ཛ་ལྟ་བུ་དགོན་པ་དེ་ཚོ་མཇལ་ཁ་འགྲོ་ཡ་རེད་ཡ། ད་བོད་ལ་འགྲོ་ཡ། སོ་རི། ད་ཁྱེད་རྣམ་པ་ལ་བལྟས་ར་མ་སོང་། ང་ཚོ་ཆ་ཤས་ཤིག་སོང་གི་ཡ། ཨ་ནི། དེ་འདྲ་རེད། ད་ང་ཚོ་འདི་མ་ལྟ་བུ་དང་ཀ་ཛ་འདི་མ་འགྲོ་ཡ་རེད། ད་ཀ་ད་བའི། བོད་ལ་འགྲོ་ཡ་ལ་མ་རེད། བོད་ལ་འགྲོ་ཡ་བསོད་ནམས་བསམ་མི་འདུག་ད་ང་ཚོ་ད་རྗེས་མ་ལ་མ་ད་ལོ་འགྲོ་ཐུབ་མ་རེད། ད་ད་ལྟ་ག་འགྲོ་ཡ་ལ་ན་ཀ་ཛ་ལྟ་བུ། ཨ་ནི་དེ་ལ་དགོན་པ་རྙིང་པ་ཁ་ཤས་ཤིག་འདི་རྗེས་ལ་ཟེར། ཨ་ནི་ད་ཧ་གོ་མ་སོང་། ཨ་ནི་མ་ན་ལི་རང་ག་ད་ལྟ་ཕྱིན་ཡོད་མེད་ཀྱི་ལབ་མ་ཟེར། ག་ཅི་ལབ་ན་འདི་ག་ལ་ད་ལྟ་གངས་རྒྱབ་བསྡད་ཤག་ལ། ཉི་མ་ཁ་ཚིག་དང་པོ་གནམ་གཤིས་ཡག་པོ་མི་འདུག་ལ་ཟེར། འདི་བྱས་ཙང་ཕྱིན་ཐུབ་ཡོད་མེད་ཧ་གོ་མི་འདུག་ཨ་ནི་མཉམ་དུ་འདི་ལབ་པ་བསམ་སོང་། ང་ཚོ་ད་བོད་པ་ཡིན་ན་བོད་པ་དང་ཕྱིའི་ཁ་ཡིན་ན་འདི་ལ་བོ་ཌར་འགྲོ་ཡ་ཡིན་ན་རྦད་ཁོ་བཏང་གི་མི་འདུག་ཡ། ད་ལྟ་མ་སླེབས་ན་ཡག་གི་འདུག་ཀ་ཛ་དང་ལྟ་བུ་དེ་ཚོ་འགྲོ་ན་ཀི་ནོར་སའིཌ་དེ་ཚོ་འགྲོ་ན་འགྲོ་ཐུབ་འདུག་ཡ། འོ་འདི་ལ་ཡིན། ཨ་ནི་ད་ང་ཚོ་བོད་པ་ཅིག་དེ་རིང་དམིགས་ཡུལ་དུ་འགྲུབ་མ་སོང་། དགོངས་དག་ལ་ཡ་ར། སབ་སི་ཀ་རའི་བར་ཚང་མ་ཁ་སང་ནས་བོད་སྟོན་གོ་སྟོན་གོ་སྟོན་གོ་ལ་ཨ། ཡ་ཡིན་ཏིང་ཏིང་ཆེ་གོ་དེ་ཕྱིན། དེ་ན་ང་ཚོ་མ་མི་ལ་ས་ཞིག་དང་འདི་ནས་དགོན་པ་ཅིག་ཡོད་རེད། འོ་འདི་མཇལ་ཁ་འགྲོ་ཡ་ར། ད་འདི་ལ་གེ་ཊི་ཅིག་ད་ཡོད་གང་ང་འོ་འདི་བར་དུ་འགྲོ་ཡ་རེད། ལ་ང་དེ་སྐད་ཆ་འགྲོ་ཡོད་སར་ད། ཨོ་ཁེ་གའི་སི། ད་ད་ན་ང་ཚོ་འདི་ལ་སྐུ་གདུང་ཅིག་མཇལ་ས་ཞིག་འདུག་ར། མ་མི་ལ་ཡི་འདུག་ དབྱིན་ཇི་སྐད་ལ་མ་མི་ལབ་ར་ང་ཚོ། ཨ་ནི་དཔེ་རྙིང་པ་རེད་ཤག་ལོ་མང་པོ་ཨ་འདི་རེད་ཤག་ར། འོ་འདི་མཇལ་ཁ་ཅིག་འགྲོ་ཡ་ཡིན། འདི་ནི་ཕར་ཀི་ལོ་མི་ཊར་8་འདུག་ར། ངས་དེ་བསྟན་འོང་ར་ལམ་ཁ། དེ་ཟམ་པ་ཞིག་འདུག་འོ་འདི་ཀོ་རོ་སི་ཅིག་ར། འདི་ནི་ཕར་འདུག་ར། ཀི་ལོ་མི་ཊར་8་འདུག་དེ། ཆུ་བཟང་འགྲོ་ས་དེ། བོད་དར་ཆུ་དང་། ཁོ་ལམ་ཁ་ནོར་སོང་། འདི་ནས་ཡར་འགྲོ་ཡ་ང་ཚོ་ཡོད། ངས་ཁྱེད་རྣམ་པ་བསྟན་འོང་པས། 8་ཀི་ལོ་མི་ཊར་ལ་ད། ཨ་ནི་འདི་ནེག་སི་ང་ཚོ་ཨ་ནི་སྟག་ཕུ་ཨ་ནི་ལཱ་སི་ཀ་ཛ་འགྲོ་རེད་ཤག་ར། འོ་འདི་ལ་ཨ་ནི་ཏིས་ཅིག་ཨབ་ཌེཊ་བྱེད་ཅིག་བྱེད་འོ་ཚང་མ་ལ་སོ། ཨོ་ཡེ་གའི་སི་ད་ང་ཚོ་གི་དགོན་པ་ལ་འགྲོ་དེ་ར། མ་མི་མ་མི་ལབ་ཅིག་ཡོད་ལ་ཡོད། སྐུ་གདུང་རེ་རེད་ད། དཔེ་ལོ་མང་པོ་བ་ཅིག་རེད་ཤག་འོ་འདི་མཇལ་ཁ་འགྲོ་དེ། ཨ་ནི་མོ་ཊ་པར་ཀིང་བྱེད་ས་ཡོད་ར། ད་ཅི་རི་ཀོཌ་ཡོད་སྐད་རི་ཀོཌ་ཆ་མི་འདུག་འོ་དེ་ལ་མི་གཅིག་ལ་སྒོར་མོ་30་30། ང་ཚོ་མི་བཞི་ཡོད་ར། བཞི་གསུམ་12། ཨ་ནི་སྦག་སྦག་ཕར་པར་ཀ་བྱེད་ཤོད་ར། ད་ཅི་ཕར་ད་དགོན་པ་དེ་འགྲོ་དུས། ཨ་ནི་མཆོད་མཇལ་བྱེད་ཚར་རྗེས་ནི་འདི་ནེག་སི་སྟག་ཕུ་ཀ་ཛ་ཚང་མ་འགྲོ་ཡ་ར། དགོན་པ་ཚང་མ་སྟོན་འོང་ར་ཁྱེད་རྣམ་པ། ཨ་ནི་ད་ཨེག་ཛེ་ཊི་དགོན་པ་དེ་ནས་རེད་ཤག་དེ། ལྕགས་ཤིག་སྒེར་ཞིག་འདུག་ཡ་བླ་མ་ཡིན་ནམ། སྐྱིད་པོ་དེ་ད། དགོན་པ། ར་ད། 200 meters. ས་ཆ་དེ་ནི་སྐྱིད་པོ་ཡོད་མ་ར་ང་ཚོ་འགྲོ་ས། ངས་ནི་འགྲོ་མ་མྱོང་སའི་ས་ཆ་སླེབས་སོང་ད། འགྲོ་མ་མྱོང་བའི་ས་ཆ་སླེབས་སོང་ཟེར་བླ་མ་དགའ་ད་ཤེས། ང་ཚོ་བོད་ལ་ད་འགྲོ་ཡ་ར་མ་སོང་ད། ད་རྗེས་མ་ཡང་འགྲོ་ཐུབ་ད་ལྟ་ར་དུས་ཚོད་ཅིག་ད་ཡིན་ནའི་ད་ང་ཚོ་དགོན་པ་མཇལ་ཁ་འགྲོ་ཡ་ད། ལོ་མང་པོ་བ་ཅིག་རེད་ལ་ཟེར་ཡ། སྐུ་གདུང་ལ་ན་འགྲོ་གོ་ར་ད། འོ་དེ་མཇལ་ཁ་འགྲོ་ཡ་རེད། ད་རི། བྲག་རི་དུ་ས་ད་བླ་མ་བོད་ག་ཅིག་འགྲོ་མི་དེ། ཕ་ཡུལ་བྲག་ཨ་འདི་དོ། སྔོན་མ་ང་ཚོ་ཡུ་ཊུབ་ན་མཐོང་། དངོས་སུ་ད་མཐོང་། སྤྲིན་པ་ཚོ་ཕ་ཡུལ་སྤྲིན་པ་གཅིག་པ་གཅིག་རྐྱང་། སྤྲིན་པ་འདི་ཚོ་ར། ནམ་མཁའ་སྔོན་པོ། ཨ་མ། ས་ཆ་དཔེ་སྐྱིད་མྱོང་གོ་ལོང་མྱོང་། རྒྱུད་དགོན་པ་དང་རྒྱུད་བ་ཅིག་གྲོང་པ་ཝི་ལེཇ་དེ་འོ་འདི་རེད། ཁོ་ཚོ་ཞིང་ཁ་དང་ཚང་མ་འདི་ཞིང་། འདི་འགྲམ་དེ་མཆོད་རྟེན་ཞིག་འདུག་དེ། འོ་ལ་གྲོང་པ་ཞིག་འདུག་རྒྱུད་བ་ཅིག་ཝི་ལེཇ་རེད་ལ་ཟེར། ད་ལྟ་ང་ཚོ་པར་ཀིང་བྱེད་ས་ཨ་ཅོ་ཁ་གཉིས་མཐོང་སོང་ར། རྒྱུད་གྲོང་པ་ད་ལྟ་རྒྱུད་བ་ཅིག་དགོན་པ། དེ་ནས་འགོ་བཙུགས་པ་རེད་ཡ། དེ་ལ་ཌྲོན་བཏང་ཆོག་མི་འདུག་གཞན་པ་བི་ཌི་ཡོ་དང་པར་ད་རྒྱག་ཆོག་ཡོད་ཟེར། དེ་ drone flying not allowed ལབ་འདུག་དེ་བྱས་ཙང་ཌྲོན་བཏང་ཆོག་མི་འདུག་མ་ཡེ་ཌྲོན་ད་ཁྱེར་ད་དེ་རིང་ཨེ་ལའུ་ཌི་མི་འདུག་ལས་སོ་རི་ལས། ཨེ་ལའུ་ཌི་མི་འདུག་ཨེ་ལའུ་ཌི། གཞན་པ་ཡང་ཌྲོན་བཏང་ན་དཔེ་ཚ་པོ་འགྲོ་ས་རེད། དེ་ལ་ཡང་དར་ལྕོག་ཅིག་བཏང་ཡིན། དགོན་པ་ཅིག་ལོ་རྒྱུས་ཚང་མ་དེར་བྲིས་ཤག་ར། འདི་གང་ལ་ཧ་མ་དར་ལྕོག་བཏང་ཡ་རེད་ཟེར་ཡ་ད། རྒྱུད་བ་ཅིག་དགོན་པ་དེ་མཉམ་དུ་དེ་ལ་སི་ཀེན་བྱས་འདུག་ཡ། ཁྱེད་རྣམ་པ་ཀློག་ན་ཀློག་ཆོག་སར་ཡོད་དེ། འདི་རུ་ཞིག་འདུག་རྒྱུད་མོ་ནེ་སི་ཊི་རི། འདི་རུ་ཞིག་བྲིས་ཤག་དགོན་པ་ཞིག་འདི་རེད་ཤག་ད་རི་མོ་ལ་འོ་ར། འདི་རུ་ཞིག་འདི་ཟངས་མདོག་དཔལ་རི་རུ་འདི་འདུག་བཟོ་ལྟ་འདི་ཚོ། འདི་སི་ཀེན་དེ་བྱས་ཏེ། སི་ཀེན་བྱེད་རང་འདི་ག་ཅིག་ཧི་སི་ཊོ་རི་ཟི་ཧ་གོ་ཡོད་ཟེར་འདུག་ལྟར་ནོར་མེད་ན། དང་སྟོང་པར་དོ། ག་གང་ལ། དེ། ག་དོ། དར་ཚོད་ད་ཚོད་སྟོང་པར། ཨ་ཡ་ཤོ་ཟ་འདི་འདི་ལྟ་ནི་ཀྱི། དེ་ང་ཚོ་དེ་རིང་ས་མཚམས་ལ་འགྲོ་ཡ་ར་མ་ས་དེ་ལ་ལྟ་ཡ་ར་ད། དེ་ལས་དང་ང་ཚོ་དེ་གཞས་ཅིག་ཡ་ཇན་ཌ་ལེ་ར་ཡ་གི་ལས་དང་། ཇན་ཌ་ལེ་ར་ཡ་གི། ཇན་ཌ་འདི་གཡུག་ར་གང་ལ་བཏགས་བྱས་ཅི། ཕོ་ཇི་པ་ཡི་དུ་ཟེར་འདི་བྱས་ང་ཚོ། ས་ལུཊ་ཞིག་ས་ལུཊ། དེ་བླ་མ་ཡི་རྣམ་པར་རྒྱལ་ཏེ་ད་དེ། ཨ་འདི་འགྲོ་འགྲོ་རེད། སོ་པའི་མ་ལ་ཟངས་མདོག་དཔལ་རི་ཡོད་འོང་དེ་འགྲོ་འགྲོ་རེད་དོ། ཟངས་མདོག་དཔལ་རི་ཨ་འདི་རྫ་རྫ་འགྲོ་དོ། སྐྱེ་ས་གང་། ཨ་འདི་འགྲོ་ཞིག་ད་དེ། ཨོ་ཁེ། ད་ལྟ་ན་ང་ཚོ་འདི་ཕར་འགྲོ་དུས་ར། དགོན་པ་ཧང་སང་གི་ཏོག་ཏོག་རི་རི་སྒང་སྒང་འགྲོ་ཆགས་དོ་ཆགས་ས་དེ་ཡོད་ས་ཆ། ཨ་ནི་སའིཌ་ཚང་མ་འདི་ར་གངས་རི་སྐོར་སྐྱོ་སྐོར་སྐྱོ་ཡོད། དེ་རི་སྐོར་སྐྱོ་རེད་ཚང་མ། ཧང་སང་གི་མི་འོ་དེ་ས་ཆ་དང་འོ་ཡོད། ཨོ་ཁེ། ནི་ཡ་གང་འགྲོ་ར་སྟོན་གོ་ཁྱེད་རྣམ་པ་ལ། ཨོ་ཁེ། ད་ལྟ་དེ་ལ་སི་ཀེན་བྱེད་ས་ཞིག་འདུག་ར། དེ་ལ་སི་ཀེན་བྱས་ན་དགོན་པ་ཅིག་ཨིན་སི་ཊ་གྷ་རམ་དུ་ལིང་འདུག་ར། འོ་འདི་ལ་དགོན་པ་ཞིག་ད་ཕལ་ཆེར་ཕལ་ཆེར་ལོ་རྒྱུས་དང་ནི་པར་དང་ཚང་མ་མཐོང་གི་རེད་བསམ་གྱི་འདུག་ཁྱེད་རྣམ་པ་ལ་ར། འོ་འདི་ལ་ཡི་ལགས་སོ། ཨོ་ཁེ། ད་ལྟ་ང་ཚོ་སྐུ་གདུང་མཇལ་འགྲོ་འདོད་ཡོད། འདི་སྒང་འདི། སྒང་ནས་མར་བིའུ་འདི་འགྲོ་ཞིག་མཐོང་འདི། ནས། གང་འགྲོ་སོང་ནི། ཕར་འགྲོ་ཡིན་ཚར། ཨོ་ཁེ། ད་ད་ནང་ང་ཚོ་འདི་ལ་མཇལ་ས་ཞིག་འདུག་ར། འདི་མཇལ་ས་ཡིན། སྤྱན་རས་གཟིགས་ཅིག་རེད་ཤག་ར། ཨ་ནི་ད་སྐུ་གདུང་མཇལ་ས་དེ་འོག་ལ་རེད། ངས་ད་ཅི་གང་ན་རེད་བསམ་སོང་། ད་ལྟ་དེ་སྤྱན་རས་གཟིགས་སྐུ་འདྲ་ར། སྤྱན་རས་གཟིགས་སྐུ་འདྲ། ནི་སྒང་སྒང་དེ་ག་རེ་གནང་མ་སོང་། སྒང་དེ་དཔེ་མཐོ་བོ་མཐོ་བོ་འཛེགས་འདུག་ཡ། ཨ་ལེ། ཚེ་དཔག་མེད་རེད། ཚེ་དཔག་མེད། མགོན་པོ་ཚེ་དཔག་མེད། ད་ང་ཚོ་མེན་སྐུ་གདུང་མཇལ་འགྲོ། སྐུ་གདུང་མཇལ་ས་དེ་འོག་ལ་ཡོད་ལ་ཟེར་ཡ། ཨ་ནི་སྐུ་གདུང་མཇལ་ས་དེ་སླེབས་ར་ནི་ཁྱེད་རྣམ་པ་ལ་སྟོན་འོང་ར། ལགས་སོ། ཨོ་ཁེ། ད་ལྟ་ན་སྐུ་གདུང་མཇལ་ས་དེ་ཕའི་ནལ་ལི་དེ་འདུག་ར། ཨ་ནི་ཁྱེད་རྣམ་པ་ལ་མཇལ་ཁ་སྟོན་འོང་ར། དེ་འགྲམ་དེ་མཆོད་རྟེན་འདྲ་ཞིག་འདུག་འོ་དེ་འགྲམ་དེ་འདུག་ར། དེ་ལ་ནོ་ཊིས་ཞིག་འདུག་དེ་ན་ཚང་མ་བྲིས་ཤིག་ལོ་རྒྱུས་འདུག Gye Village. དེ་སྐུ་གདུང་དེ་འདྲ་ཞིག་འདུག་དེ་ད་དེ་ལ་མཆོད་རྟེན་ཅིག་འདུག་ད། ད་དངོས་གནས་བོད་ས་ཆ་རུ་འདུག་ཆུ་དེ་ཚོ་དང་གཙང་མ་དེ་འདུག་འདི་ནས་མར་འགྲོ་ར། ད་ལྟ་བུ་ཅིག་ཝི་ལེ་ཇི་ལྟ་བུ་ར། འོ་དེ་ཚོ་མར་འགྲོ་ཚུགས་འདུག་རི་དགོན་པ་དེ་དེ། སྒང་སྒང་དེ་རེད་འདུག་བ་དེ། རི་སྒང་སྒང་དུ་ཆགས་དེ་ཞེས། དེ་ལ་ཧོམ་སི་ཊེ་དང་ཁང་པ་ལ་ཡ་དེ་ཚང་མ་དེ་གལ་སྲིད་ལྟ་བུ། དེ་ལ་དེ་ཡིན་ན། ཧོམ་སི་ཊེ་དེ་ཚང་མ་དེ་རེད་ལ། དེ་ཆུ་ཚ་བའི་གི་འགྲོ་བ་དེ། དེ་རང་དེ་ཞིག་ཧོམ་སི་ཊེ་དང་། དེ་ད་དེ་མ་འགྲོ་ལ་ད་དེ་གྲོང་པ་དེ་ཚོ་ཏིས་ཏིས་ཏིས་ལ། དེ་ཚོ་མང་པོ་ད་ཚོ་ཚང་མ་དེ་སྦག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 ་དང་འགྲོ་དེ་ར། ད་དེ་འགྲམ་ཚང་མ་དེ་ཧོམ་སི་ཊེ་རེད། ཁང་པ་གླ་ནས་བསྡད་ས་ཡོད། དེ་ཞིང་ཁ། དེ་ཕལ་ཆེར་ཧོམ་སི་ཊེ་རེད་ཞེས། ཨ་ནི་དེ་ལ་དེ་ཁང་པ་གླ་ཡ་འདུག་དེ་ཞིག་དེ་ཁོ་ཚོ་ཁ་ལག་མང་དེ་ཤིང་ར་སུ་དང་ཁོ་ནུ་ཀི་དེ་ཟེར། དེ་ལ་ཡང་ཧོམ་སི་ཊེ་རེད་ཞེས། དེ་མོ་ཊ་པར་ཀིང་བྱེད་ས་རེད་ཚང་མ། ཞིང་ཁ། ཁང་པ་གླ་ས་ད་སེམས་ཁྲལ་མི་འདུག་དེ་ལ་ལྟ་བུ་ལྟ་བུ་ལ་བརྒྱུད་དགོས་ཀྱི་ཝི་ལེ་ཇི་ལ་ར་ཁང་པ་ལ། ཁོང་ཚོ་ཁང་པ་དེ་བཟོ་ལྟ་དེ་ལ་འོ་ར་བོད་པ་ཅིག་ཌི་ཛའིན་མང་ཆེ་རྣམས་དེ་བོད་པ་ཅིག་ཌི་ཛའིན་གཅིག་པ་གཅིག་རྐྱང་རེད། དངོས་གནས་རེད། བཟོ་ལྟ་དཔེ་རྙིང་མ་རྙིང་མ་ཞིག་ཌི་ཛའིན་ཅིག་ཡོད། དེ་འདི་བཟོ་ལྟ་དེ་རེད་ཤག་དེ་ཆུ་དེ། ང་ཚོ་འཚོ་བ་སྐྱེལ་སྟངས་འདི་ལ་བོད་དུ་བོད་འཚོ་བ་སྐྱེལ་སྟངས། བ་ཆུ་ཆེན་པོ་ཞིག་དེ་ལ་དེ་ཁང་པ་གླ་ས་དང་ཧོམ་སི་ཊེ། ད་ཅི་ང་ཚོ་ལམ་ཁ་འཁྲུག་ས་འདི་ཕར་འགྲོ་ཤེས་མ། དེ་མ་རེད། དེ་ཚང་མ་ཁང་པ་གླ་ས་རེད་ཤག་འདི་ལ་ཆེ་བའི་ཁང་པ། དེ་སྐོར་ར་རྒྱབ་ནས་ད་ཅི་ཕ་ནས་ལས་མི་ད་ད་ནི་མ་དུས་མ་དུས། དེ་ཁང་པ་ཌི་ཛའིན་དེ། དངོས་གནས་ཨ་སི་བོད་པ་ཞིག་ཅིག་ཅིག་ཡང་རེད། དེ་དེ་རེད་རེད་ཤག་ད་ང་ཚོ་ད་ལྟ་ཕར་སྟག་ཕུག་ལ་འགྲོ་དུས་ར། སྟག་ཕུག་དགོན་པ་མཇལ་ཁ་འགྲོ་ཡོད། ནས་ད་ད་ལྟ་ང་ཚོ་འདི་མར་འགྲོ་ར། ད་མར་མེན་རོཌ་ཕུད་ར་ནས་ཕ་ནས་ཀོ་རོ་སི་ནས་སྟག་ཕུག་བ་ཞིག་དེའི་ཁ་ལ་ད་དགོན་པ་འགྲོ་ས་ལ་ཧ་ལས་འགྲོ་ཡ། སྟག་ཕུག་གི་འགྲོ་ཆུ་ཚོད་1་ལྷག་ཙམ་འགྲོ་གི་རེད། ཀི་ལོ་མི་ཊར་30 35་ཡོང་ཙམ་འགྲོ་གི་རེད། ལགས་སོ། ནི་འདི་ག་དེ་རིང་ In 200 meters, slide right. འདི་ག་ཅིག་བློག་དེ་འདི་བ་ཅིག་དང་པ་ནས་མཚམས་བཞག་ཡིན། ནེགསི་བློག་ནི་ནེགསི་བློག་དེ་ད་ལྟ་སྟག་ཕུག་ལ་སོ་ཅིག་ཡོད་ར། དེ་ནས་འགོ་ཚུགས་ཡིན་ར།